དགོས་པ་ཡོད་མ་རེད། འོ་དེ་ཙང་དེ་ཕར་བཞག་བྱས་ད། དཀོན་མཆོག་གསུམ་གྱི་གཙོ་བོ་ཡིན་པའི་ཕྱིར། དེ་ལ་ཐོག་མར་ཕྱག་མཛད་པས་འདིར་སླར་ཡང་ཁྱད་པར་དུ་བསྟོད་ཕྱག་མཛད་པ་སྒྲུབ་པ་ལ་དགོས་པ་འཐད་ལྡན་མ་བྱུང་མ་བྱུང་བའི་ཕྱིར་དང་། བརྟག་གཞི་བ་དང་སངས་རྒྱས་ཀྱི་མཚན་དུ་གྲགས་ཆུང་བའི་ཕྱིར། རེད་བ། བརྟག་གཞི་བ་ཟེར་མཁན་དེ་སངས་རྒྱས་ཀྱི་མཚན་རེད་ཟེར་མཁན་དེ་ཡོངས་གྲགས་ཞེ་དྲག་མ་རེད་ཁྱབ། སྤྱན་རས་གཟིགས་དང་། དེ་ནས་ལྷ་ཚངས་པ་དག་གིས་ཀྱང་ཡི་གེ་ཐོག་མར་བཀོད་པའི་ལོ་རྒྱུས་མེད། ད་སྤྱན་རས་གཟིགས་རེད། སྤྱན་རས་གཟིགས་ལབ་ཡིན་ན་ཡང་སྤྱན་རས་གཟིགས་ཀྱིས་ཡོ་ཡ་ཐོག་མར་གསུངས་པའི་ལོ་རྒྱུས་ཅིག་བཤད་རྒྱུ་ཡོད་རེད་པས་ཟེར་ན་དེ་བཤད་རྒྱུ་ཡོད་མ་རེད་ཁྱབ། ད་བཤད་རྒྱུ་མེད་པས། དེ་དག་ལའང་བརྟག་གཞི་བས་མིང་ཡོངས་སུ་མ་གྲགས་པའི་ཕྱིར་དང་། ཁྱབ་འཇུག་གི་ཡི་གེ་བཀོད་པ་བཤད་པའི་གཞུང་དེའང་འཐད་ལྡན་ཡིན་པས་བརྟག་དགོས་པའི་ཕྱིར། ད་ཁྱབ་འཇུག་གི་ཡི་གེ་བཀོད་པ་རེད་ཟེར་ཡག་ཅིག་ཡོད་རེད། དེའི་གཞུང་དེ་འཐད་ལྡན་ཡིན་དང་མིན་ཨ་ལེ་གཞི་ནས་བརྟག་དཔྱད་བྱེད་རྒྱུ་ཅིག་རེད། ལ་མ་ཟད་པའི་ཁྱབ་འཇུག་ལ་ཡང་བརྟག་གཞི་བ་ཟེར་མཁན་འདི་ཡང་ཡོངས་གྲགས་རབ་ཅིག་རེད་མི་འདུག་མིང་སྟོང་གི་ཨ་ནི་ཁྱབ་འཇུག་ལ་ལྟོས་པའི་ཨ་ནི་ད་ལྟ་འདི་རྒྱ་གར་རྒྱ་དཔེ་རེད་བ། སྒྲ་གཞུང་ག་ས་ད་སཾ་སྐྲྀ་ཏ་ནང་བྲིས་བཞག་པའི་དཔེ་ཆ་དུ་སི་ཏུ་པཎ་ཆེན་ཁོང་རང་གིས་གཟིགས་བྱུང་། གཟིགས་བྱུང་ད་དེ་ནང་ལོགས་ལ་ཡང་མི་འདུག་ཟེར། རྒྱ་དཔེ་ཁོ་བོའི་ལག་ཏུ་སོན་པས་དེའི་ནང་དུ་བརྟག་གཞི་བ་ཞེས་པ་མ་བྱུང་བའི་ཕྱིར་དང་། ད་སོ་སོ་འདྲ་མིན་གསུང་བའི་སྐབས་སུ་ད་བརྟག་གཞི་བ་ཟེར་མཁན་དེ་ད་ལྟ་འདི་རེད་ཟེར་ཡག་གོ། ཨོ་ཁྱབ་འཇུག་རེད་ཟེར་ཡག་གོ། རྒྱུ་མཚན་ག་རེ་ཡོད་རེད་ཟེར་དུས་ཙམ་པ་རྒྱུ་མཚན་འདི་རེད་བྱས་པ། ད་ལྟ་བུ་མང་པོ་སོ་སོ་འདྲ་མིན་གསུང་ཟེར་མཁན་ཡོད་རེད་བ། དེའི་ནང་ལོགས་ལ་ཡང་སྲུང་བ་སྒྲུབ་སྟངས་སྐོར་ལ་ཡང་ཨ་ནི་ཚིགས་བཅད་ཁ་ཤས་ཡོད་རེད། དེ་ནས་འཕྲོས་རེ་རེད། དེ་ནང་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ། སོ་སོ་འདྲ་མིན་གསུང་བའི་སྐབས་སུ། དམངས་རིགས་ཕྱིར་ན་བརྟག་གཞི་བ། ཁྱབ་འཇུག་ལེགས་པར་བྲི་བར་བྱ་ཟེར། རིགས་བཞི་གི་ནང་ནས་དམངས་རིགས་ཀྱི་དོན་དག་ལ་ཡང་སྲུང་འཁོར་བྲི་དགོས་ཀྱི་ཡོད་པ་ཡིན་ན་བརྟག་གཞི་བའི་གཟུགས་བྲིས། ཡང་མིན་ན་ཁྱབ་འཇུག་གི་གཟུགས་བྲིས་ཟེར་ནས་འོ་འདུག་སེ་ཡོད་རེད་པས་ནི། འོ་དེ་ལ་ཡང་མགོ་འཁོར་བྱས་ཨ་ནི་བརྟག་གཞི་བ་དང་ཁྱབ་འཇུག་གཉིས་པོ་དེ་གཅིག་ཡིན་པ་འཁྲུལ་ས་ཁོ་དེ་རེད། བརྟག་གཞི་བ་དང་ཁྱབ་འཇུག་གཉིས་པོ་དེ་གཅིག་མ་ཡིན་པ་ཁ་ཁ་ཡིན་པའི་སྒྲུབ་བྱེད་ག་རེ་ཡོད་ཟེར་ནས་དེ་གའི་འོག་དེ་ག་ལ་གཟིགས་དང་ཤེས་ཀྱི་རེད། སོ་སོ་འདྲ་མིན་གསུང་བའི་སྐབས་སུ་དེ་ག་རང་འོག་དེ་མར་གཟིགས་དང་ཤེས་ཀྱི་རེད། ག་རེ་ཟེར་དུས་ཙམ་པ། དེ་ནས་ཞེས་འབྱུང་བ་དེ་གཉིས་ཀ། དེ་གཉིས་གཅིག་པར་བསྟན་པ་མ་ཡིན་པའི་ཕྱིར་ཏེ། དམངས་རིགས་ཀྱི་དོན་དུ་དབང་ཕྱུག་གམ་ཁྱབ་འཇུག་གང་རུང་གིས་བྲི་བའི་དོན་དུ་མངོན་པའི་ཕྱིར་ཏེ། དེ་མ་ཐག་ཏུ། རྗེ་རིགས་ཕྱིར་ན་རྣམ་ཐོས་བུ། ལྷ་ཡི་དབང་ཕྱུག་དབང་པོར་བྲིས། རྗེའུ་རིགས་ཀྱི་ཆེད་དུ་ལ་ཡང་སྲུང་འཁོར་བྲིས་པ་ཡིན་ན། རྒྱལ་པོ་རྣམ་ཐོས་སྲས་ཀྱི་གཟུགས་བྲིས། ཡང་ན། ལྷ་ཡི་དབང་པོ་བརྒྱ་བྱིན་གྱི་གཟུགས་བྲིས། ཡང་ན་དབང་ཕྱུག་ཆེན་པོའི་གཟུགས་བྲིས། འོ་འདུག་སེ་ཡོད་རེད། མ་གཏོགས་པས་དེ་རྗེས་གང་ག་གཅིག་མ་རེད་པ་ཟེར་གདམ་ཁ་རེད་འདུག་བ། བྱས་ཙང་དེ་རྗེས་གདམ་ཁ་ཡིན་ཚར་དུས་ཐོད་ཡི་གེ་བརྟག་གཞི་བ་དང་ཁྱབ་འཇུག་གཉིས་པོ་དེ་གང་རུང་གཅིག་གདམ་ཁ་བྱས་ཚེ་གཟུགས་བྲིས་ན་འགྲིག་གི་རེད་གསུང་གི་ཡོད་མ། དེ་གཉིས་གཅིག་རེད་གསུང་གི་ཡོད་མ་རེད། འོ་འདིར། རྗེ་རིགས་ཕྱིར་ན་རྣམ་ཐོས་བུ། ལྷ་ཡི་དབང་ཕྱུག་དབང་པོར་བྲིས། ཞེས་འབྱུང་བ། རྣམ་ཐོས་བུའམ་དབང་ཕྱུག་གམ་བརྒྱ་བྱིན་གང་རུང་བྲི་བའི་དོན་དུ་གསལ་བའི་ཕྱིར་རོ། ཡང་འགྲེལ་བྱེད་ཕྱི་མ་ཞིག་གིས་བརྟག་གཞི་བ་དབང་ཕྱུག་ཏུ་འདོད་པ་ལ་དགག་པ་བྱས་པ་བསམས་ཏེ། ད་ཡང་འདི་རྣམ་གླིང་པ་འདྲ། རེད་བ། དབང་ཕྱུག་རེད་ཟེར། བརྟག་གཞི་བ་ཟེར་མཁན་དེ་དབང་ཕྱུག་རེད་ཟེར་མཁན་དེ་ལ་ཡང་དགག་པ་བྱས་པ་བསམས་ནས་ཟེར་བ་དང་། དབང་ཕྱུག་ཏུ་འདོད་པ་ལ་དགག་པ་བྱས་པ་བསམས་ཏེ། དབང་ཕྱུག་དང་དྲག་པོ་སོགས་སྐབས་འདིར་མཆོད་ཡུལ་དུ་བྱས་པ་དགོས་པ་མ་མཆིས་ཞེས་སྨྲས་ནས། རེད་པ། སུམ་རྟགས་ཀྱི་མགོ་ལ་ཡང་དབང་ཕྱུག་དང་དྲག་པོ་དེ་བྱས་ཏེ་ནི་མཆོད་ཡུལ་ལ་བཟུང་བ་ལ་དགོས་པ་ཡོད་མ་རེད་ཟེར་ནས་ལབ་ཡོད་རེད། དེ་ཕར་བཀག་ནས་ཁོ་རང་གིས་དེ་ནི་མ་ད་ཚིག་འདི་ལ་འགྲེལ་བཤད་རྒྱག་ཡོང་དུས་ཙམ་པ་ག་རེ་ཟེར་གྱི་ཡོད་རེད་ཟེར་ན། གཞན་སྡེའི་ངོར་ཚངས་པ་དང་ཁྱབ་འཇུག་སོགས་ལ་བསྟོད་ཕྱག་མཛད་པ་ཟེར་ནས་འོ་འདུག་ཟེར་ཏེ་འགྲེལ་ཡོད་རེད། ད་ཁོ་རང་ཁ་ལ་སྐད་ཆ་དེ་དངོས་འགལ་རེད་འདུག་རེད་མི་འདུག་དེ་ནི་མ་གཟིགས་དང་མཁྱེན་གྱི་རེད་ཅེས་དང་། དགོས་པ་མ་མཆིས་ཞེས་སྨྲས་ནས་རང་ལུགས་བཞག་པའི་སྐབས་སུ་གཞན་སྡེའི་ངོར་ཚངས་པ་དང་ཁྱབ་འཇུག་སོགས་ལ་བསྟོད་ཕྱག་མཛད་པར་འགྲེལ་རིགས་ཚུལ། ཟ་མ་ཏོག་གི་ལུང་རྒྱས་པར་དྲངས་ནས་བསྒྲུབས་འདུག་སྟེ། དེ་དག་དངོས་འགལ་དུ་འགྱུར་རམ་མི་འགྱུར། དབང་ཕྱུག་དང་དྲག་པོ་ཞེས་པའང་མིང་གི་རྣམ་གྲངས་ཡིན་གྱི་ལྷ་ཡི་ངོ་བོ་སོ་སོ་བ་མ་ཡིན་པ་ལགས་སོ། དེ་མ་ཟད་པའི་དབང་ཕྱུག་དང་དྲག་པོ་ཟེར་དུས་ཙམ་པ་ཁ་ཁ་ཡིན་པའི་བཟོ་འདྲ་ཞིག་བཤད་འདུག་པ། དེ་ལྷ་གཅིག་རེད་མ་གཏོགས་པའི་འོ་ལྷ་ཁ་ཁ་མ་རེད། ད་ཡང་ཁ་ཅིག་གཞན་དག་ཅིག་རེད། ཡང་འདི་བསྟན་གྱི་མིང་གཞི་ཞེས་པའང་ཁ་ཅིག་གིས་འགྲེལ་བྱེད་ཁོ་ན་ག་ས་གསལ་བྱེད་ཁོ་ན་ངོས་བཟུང་བ་ནས། ད་དེ་ཁ་ཅིག་དེ་འདི་རེད་ཤག་རྣམ་གླིང་པཎ་ཆེན་དང་པྲ་ཏི་གཉིས་ཆ་རེད་ཤག་པྲ་ཏི་གཉིས་ཆ་རེད་ཤག་བྱས་ཙང་གང་གི་མིང་གཞི་ངོས་བཟུང་བ་ཟེར་མཁན་མིང་གཞི་དེ་ལ་ཡ་འོ་དབྱངས་གསལ་གང་ག་ལ་མ་བཞག་པ་བྱས་བྱས་འོ་གསལ་བྱེད་གཅིག་པོ་བཞག་པ་རེད། དེ་བཞག་ཡག་གོ་ག་རེ་ཟེར་ན། ད་གིན་གང་གིས་སྒྲ་དབྱངས་ཀུན་གསུངས་པ་ཟེར་མཁན་དེ་ག་དུས་ལ་ཡ་འཇམ་པའི་དབྱངས་ཀྱིས་དབྱངས་16་ཁོ་ན་གསུངས་པ་རེད་ཟེར་ལབ་ཚར་དུས་ཙམ་པ་དེ་དང་རིགས་མཐུན་པ་བྱས་བྱས་ད་འདི་ལ་ཡང་བརྟག་གཞི་བ་གིས་ཨ་ནི་བས་གསལ་བྱེད་ཁོ་ན་གསུངས་པ་རེད་ཟེར་ནས་ཀྱི་ད་རིགས་མཐུན་པ་རུ་བྱས་འགྲེལ་བཤད་མ་བྱས་ཀ་མེད་བྱུང་བ་རེད་མ་གཏོགས་པས་དེ་ལས་གཞན་གྱི་ཁུངས་ ཆོད་པའི་ཨ་ནི་འགྲེལ་བཤད་ཡོད་མ་རེད། དེ་བས་གོང་དུ་སྒྲ་དབྱངས་ཨཱ་ལི་ཁོ་ན་བཤད་པའི་སྟོབས་ཀྱིས་དེ་དང་འབྲེལ་མཚུངས་པའི་སླད་དུ་དེ་ལྟར་མི་འཆད་ཀ་མེད་བྱུང་བ་ལས་རྒྱུ་མཚན་གཞན་མི་སྣང་ངོ་། མིང་གཞིའི་ཡི་གེ་ཙམ་ལ་ངོས་འཛིན་པ་ནི་རྒྱུ་མཚན་དང་བཅས་པ་སྟེ། གང་གི་མིང་གཞི་ངོས་བཟུང་བ་རྟག་ཞི་བ་ལ་ཆ་མཚོན། མིང་གཞི་ཟེར་མཁན་དེ་ཡི་གེ་རེད་པ། ཡི་གེ་ཙམ་ལ་ངོས་བཟུང་བ་དེ་རྒྱུ་མཚན་དང་བཅས་པ་རེད། ག་རེ་ཟེར། དབྱངས་ཡིན་ན་འདྲ། གསལ་བྱེད་ཡིན་ན་འདྲ། གང་བྱས་གང་ག་ལ་མིང་གི་གཞི་རེད་པ། བྱས་པ་མིང་ཆགས་ཡག་གི་གཞི་རེད་པ། བྱས་ཙང་འདི་འདྲས་བྱས་པ་ཡིན་དུས་ཙམ་པ། འོ་དེར་རྒྱུ་མཚན་ཡོད་ཅིང་། རྒྱུ་མཚན་དང་བཅས་པ་སྟེ། འོག་ཏུ་མིང་ཚིག་བརྗོད་པ་ཀུན་གྱི་གཞི་ཡི་གེ་ཞེས་དང་། ད་ལྟ་མི་གེ་རེད་པ། འོ། རྩོམ་པ་དམ་བཅའ་ན་མིང་ཚིག་བརྗོད་པ་ཀུན་གྱི་གཞི་ཡི་གེ་ཞེས་ལབ་ཡོད་རེད། འོ་དེ་རེད་ཀྱང་། ཡི་གེ་ཨཱ་ལི་ཀཱ་ལི་གཉིས་ཞེས་བཤད་པས་མིང་གཞིའི་ཡི་གེ་ཡིན་པར་གྲུབ་ཅིང་། ཡི་གེའང་ཨཱ་ལི་ཀཱ་ལི་བདག་ཉིད་དུ་གྲུབ་པའི་ཕྱིར་རོ། དབྱངས་དང་གསལ་བྱེད་གཉིས་ཀ་ལོག་གི་བདག་ཉིད་ཀྱི་འོ་ཡི་གེ་དེ་ལ་ལབ་དགོས་པར་མ་གཏོགས་པའི་ཡི་གེ་འོ་བྱེ་བྲག་པ་ལ་ཡང་ཟེར་དགོས་པ་མ་རེད། ལ་ལུ་དེ་བྱས། ད་དེ་ནས་བཞི་པ། བཞི་པ་དེ་འོ་དྲིན་གཟོ་བའི་ཕྱིར་མཁས་པ་སྤྱི་དང་བྱེ་བྲག་ལ་ཕྱག་འཚལ་བ་ཟེར་མཁན་དེ་རེད། བྱས་ཙང་དྲིན་གཟོ་བའི་ཕྱིར་ཟེར་ལབ་དུས་ཙམ་པ་ག་རེ་ཟེར་དུས། འོ་རྒྱ་གར་གྱི་ནི་པའི་པཎྜི་ཏ་དེ་བྱས་ཏེ་བོད་གངས་ཅན་ལ་མཁས་པ་ག་ས་བཀའ་དྲིན་ཆེ། ལྷག་པར་དུ་བྲམ་ཟེ་ལི་མོན་ཀ་ན་དང་ལྷ་རིག་པའི་སེང་གེ་ལ་སོགས་པ། འོ་ཨ་ནི་ཐོན་མི་སམ་བྷོ་ཊ་དང་པའི་དངོས་སུ་ད་ཆོས་འབྲེལ་ཡོད་མཁན་གྱི་པཎྜི་ཏ་དེ་བྱས་ཏེ་ཞེ་དྲག་གི་བཀའ་དྲིན་ཆེན་པོ་ཡིན་པ་སོང་ཙང་། འོ་ཐོན་མི་སམ་བྷོ་ཊ་བཀའ་དྲིན་ཆེན་པོ་ཡིན་པ་སོང་ཙང་དེ་བྱས་དེ་གི་བཀའ་དྲིན་གཟོ་བའི་ཆེད་དང་། འོ་ཆེད་དུ་ཡང་ཨ་ནི་འདི་བསྟོད་ཕྱག་བྱེད་ཀྱི་ཡིན། ད་དེ་རེད། འོ་དྲིན་གཟོ་བའི་ཕྱིར་མཁས་པ་སྤྱི་དང་བྱེ་བྲག་སྡེབ་སྦྱོར་ལེགས་མཛད་མཁས་རྣམས་དང་། བླ་མ་ལ་ཡང་ཕྱག་འཚལ་ཟེར་དེ་རེད། ད་བྲམ་ཟེ་ལི་མོན་ཀ་ན་ལ་སོགས་པས་དེ་རེད། ད་ལྷ་རིག་པའི་སེང་གེ་དང་བྲམ་ཟེ་ལི་མོན་ཀ་ན་གཉིས་པོ་དེ་གཅིག་རེད་ཟེར་མཁན་ཡོད་རེད། གཉིས་རེད་ཟེར་མཁན་ཡོད་རེད། ད་དེ་མཁས་པ་སོ་སོ་མ་འདྲ་མ་འདྲ་ཡོད་རེད་ད། ཞེས་པ་སྟེ། སྒྲ་སྐད་ཀྱི་བརྗོད་པ་དང་དོན་སྡེབ་ལེགས་པར་སྦྱོར་བས། དོན་སྡེབ་ལེགས་པར་སྦྱོར་བ་ཟེར་དུས་ཙམ་པ་ཕྲད་དང་རྣམ་དབྱེ་ལ་སོགས་པ་འོ་དེ་རྗེས་ཡི་གེ་སྦྱོར་བ་བྱས་བཞག་པ་དེ་ལ་དོན་སྡེབ་ལེགས་པར་སྦྱོར་བ་ཟེར། ལེགས་པར་སྦྱོར་བའི་ཚུལ་སྟོན་པའི་སྒོ་ནས་ཚིག་དོན་གཉིས་ལ་མི་རྨོངས་པའི་ཤེས་རབ་སྐྱེད་པར་བྱེད་ནུས་པའི་གཞུང་རྩོམ་ཞིང་འདོམས་པར་མཛད་པའི་མཁས་པ་སྤྱི་དང་ཟེར་དེ་རེད། བྱེ་བྲག་ཏུ་མཁན་པོ་ཉིད་ལ་དེ་ལྟའི་བྱ་བ་མཛད་པའི་བྲམ་ཟེ་ལི་མོན་ཀ་ན་ལ་སོགས་པའི་བླ་མ་རྣམས་ལའང་ཕྱག་མཛད་པ་སྟེ། ནས་ཀྱི་སྒྲ་ནི། མཆོད་པར་བརྗོད་ཟིན་མ་ཐག་ཏུ་བཤད་པ་དམ་བཅའ་བ་འདྲེན་པའི། དམ་བཅའ་བའི་ཚིག་འདྲེན་པའི་ཕྱིར་ལྷག་བཅས་ཀྱི་སྒྲའོ། བླ་མ་ལ་ཡང་ཕྱག་འཚལ་ནས་ཟེར་ནས་ནས་དེ་ལྷག་བཅས་རེད། ལྷག་བཅས་ལ་ཡང་། ལྷག་བཅས་ཀྱི་ནང་ནས་མཚམས་སྦྱོར་ལྷག་བཅས་རེད། མཚམས་སྦྱོར་ལྷག་བཅས་ག་རེ་མཚམས་སྦྱར་དགོས་རེད་ཟེར་དུས་ཙམ་པ། མཆོད་པར་བརྗོད་མཆོད་བརྗོད་དང་རྩོམ་པ་དམ་བཅའ་གཉིས་པོ་ལ་ཡང་མཚམས་སྦྱར་གྱི་ཡོད་རེད། ལྷག་བཅས་ཀྱི་སྒྲའོ། དེས་ན་སྡེབ་སྦྱོར་ཞེས་པ་སྒྲ་སྐད་ཀྱི་འཇུག་པ་བྱིངས་ཅན་རྣམ་འགྱུར་རྣམས་སྡེབ་ལེགས་པར་སྦྱོར་བའི་ཚིག་དོན་འཁྲུལ་པ་མེད་པར་སྟོན་པའི་སྒྲ་རིག་པ་དང་ཟེར་དུས་ཙམ་པ། དཔེར་ན་བྱིངས་ཅན་རྣམ་འགྱུར་ཟེར་ལབ་དུས་ཙམ་པ་དཔེ་བརྗོད་རེ་བ་གཅིག་ག་ལ་བཞག་པ་ཡིན་ན་ད་དེ་འདྲའི་རེ་བ་རེད། ཤར་དུ་འགྲོ་ཟེར་ལབ་ཡིན་ན་ཤར་དེ་ཨ་ནི་བྱ་བའི་ཡུལ་བྱས། འགྲོ་བ་དེ་བྱ་བ་བྱས། དེ་བྱ་བའི་ཡུལ་ད་ཤར་ཕྱོགས་ལ་བྱ་བ་འགྲོ་བ་དེ་སུས་བསྟན་དགོས་རེད་ཟེར་དུས་ཙམ་པ་ད་ཞབས་ཀྱུ་དུ་བསྟན་དགོས་རེད། བྱས་ཙང་བྱིངས་དེ་ཤར་དང་འགྲོ་བ་གཉིས་པོ་དེ་བྱས། ཅན་དེ་ད་ཞབས་ཀྱུ་དུ་བྱས། ད་རྣམ་འགྱུར་དེ་ག་རེ་ཐོན་དགོས་རེད་ཟེར་དུས་རྣམ་དབྱེ་གཉིས་པའི་རྣམ་འགྱུར་ཞིག་ཐོན་དགོས་རེད་པ། འོ་དེ་འདྲའི་རེད་པ། ད་གང་ཅིའི་ཕྲད་དང་རྣམ་དབྱེ་གི་འཇུག་ཚུལ་དེ་བཤད་ཀྱི་ཡོད་རེད་ཟེར་བ་ད། བྱིངས་ཅན་རྣམ་འགྱུར་རྣམས་སྡེབ་ལེགས་པར་སྦྱར་བའི་ཚིག་དོན་ལ་འཁྲུལ་པ་མེད་པར་སྟོན་པའི་སྒྲ་རིག་པ་དང་བྱས། ད་ཡང་སྡེབ་སྦྱོར་ཟེར་དུས་ཙམ་པ་ཅིག་ལྕི་ཡང་གི་སྒྲ་ལྕི་ཡང་གི་སྦྱོར་བ་བྱས་པ་ལ་སོགས་པ་ཨ་ནི་ཅིག་ངོ་མཚར་བ་དང་ཁྱད་པར་དུ་འཕགས་པ་དང་བརྗོད་བྱ་དེ་འདྲའི་སྟོན་ཡག་དོན་དག་ལ་ཡ་ཨ་ནི་སཾ་སྐྲྀ་ཏ་ད་སྒྲ་གཞུང་ནང་ལོགས་ལ་དེ་འདྲ་མང་པོ་གནང་རྒྱུ་ཡོད་ས་རེད་པ། འོ་དེ་ཟེར་བ་དང་དེ་ཉིད་ཉན་པ་པོ་རྣ་བ་དང་ཡིད་དུ་འཇེབས་ཤིང་ངོ་མཚར་བའི་སླད་དུ་ལྕི་ཡང་གི་ཕྲེང་བ་སྒྲ་ལྕི་བ་དང་ཡང་བ་རེད། ལྕི་ཡང་གི་ཕྲེང་བ་དང་ཚིག་དེ་ནས་ཚིག་སྦྱོར་ཚུལ་གྱི་ལུས་ཅན་མང་པོ་བསྡེབས་ནས་སྦྱོར་བ་སྟེ། སྡེབ་སྦྱོར་དང་སྙན་ངག་སྟེ་བོད་ཟླའི་དབང་དུ་མཛད་པ་ཡིན་གྱི། སྙན་ངག་ཟེར་དུས་ཙམ་པ་ད་དོན་ཅན་དང་སྒྲ་ཅན་དེ་རྗེས་ལ་ཡ་སྙན་ངག་ཟེར་ཡོད་རེད་པ། མཛད་པ་ཡིན་གྱི། ཚིག་འདི་བསྒྱུར་བའི་སྡེབ་སྦྱོར་ཏེ། ཚིགས་བཅད་ཁོ་ན་འདི་བསྟན་བྱ་མ་ཡིན་ནོ། ངས་ད་གིན་ཞུས་པ་ནང་བཞིན་སྡེབ་སྦྱོར་ལེགས་མཛད་ཟེར་མཁན་སྡེབ་སྦྱོར་དེ་ཚིགས་བཅད་གཅིག་པོ་དེ་ལ་གསུང་གི་ཡོད་རེད་པས་ཟེར་ན། འོ་དེ་གསུང་གི་ཡོད་རེད། ལག་ཏུ་མཆོད་པ་བརྗོད་ཅིང་བཤད་པ་དམ་བཅའ་བ་ཟེར་མཁན། འོ་མཆོད་པ་བརྗོད་པ་དེ་ཚར་བྱས། ད་དེ་ནས་བཤད་པ་དམ་བཅའ་རེད། གཉིས་པ། བཤད་པ་དམ་བཅའ་བ་ལ་དངོས་དང་ཞར་བྱུང་ངོ་བྱས། དང་པོ་ནི། དེ་ལ་ཡང་གཉིས་བྱས། བཤད་པ་དམ་བཅའ་དངོས་དང་ཞར་བྱུང་བྱས། ཞར་བྱུང་ཟེར་དུས་ཙམ་པ་དགོས་སོགས་ཆོས་བཞི་རེད། དགོས་སོགས་ཆོས་བཞི། ད་དང་པོ་དངོས་དེ་གི་རྩ་ཚིག་ལ་ཡང་འདི་རེད། བསླབ་པ་ཀུན་གྱི་གཞི་འཛིན་ཅིང་། རིག་བྱེད་སྨྲ་བ་རྣམས་ཀྱི། མིང་ཚིག་བརྗོད་པ་ཀུན་གྱི་ཡི་གེའི་སྦྱོར་བ་བཤད་པར་བྱ་ཟེར། འདི་རེད། ད། ཡི་གེ་སྐྱོར་བ་ཟེར་མཁན་དེ་གི་དགེ་མཚན་ཤེས་དགོས། དགེ་མཚན། ཡི་གེ་སྐྱོར་བ་ཟེར་མཁན་དེ་དཔེ་ཕན་ཐོགས་ཆེན་པོ་ཡོད་རེད། ག་རེ་ཟེར་དུས། ནང་པ་ལ་ཆ་བཞག་པས་ན་བསླབ་པ་ཀུན་གྱི་གཞི་འཛིན་པར་བྱེད་ཀྱི་རེད། མ་ཉམས་པ་གཞི་འཛིན་པར་བྱེད་ཀྱི་རེད། ཕྱི་རོལ་པ་ལ་ཆ་བཞག་པས་ན་ཡི་གེ་སྐྱོར་བ་ཟེར་མཁན་དེ་གི་འོ་ཕྱི་རོལ་པའི་ཨ་ནི་ག་རེ་ཟེར་བ་རེད། ད་གཞུང་རིག་བྱེད་བཞི་ཡན་ལག་དང་བཅས་པ་ཨ་ནི་པའི་འོ་ག་རེ་སྨྲ་བ་རྣམས་ཀྱི་རྒྱུ་ཡང་བྱེད་ཀྱི་རེད། དེ་རེད། མིང་ཚིག་བརྗོད་པ་ཀུན་གྱི་གཞི་ཟེར་མཁན་དེ་ལ་ཚིག་འགྲེལ་རྒྱག་སྟངས་ཁག་གཉིས་མ་འདྲ་བ་གཉིས་བྱས། དང་པོ་དེ་ག་འདྲ་རེད་ཟེར་དུས་དེ་འདྲའི་ནང་པ་ལ་གྲགས་པའི་བསླབ་པའི་བསླབ་པ་གསུམ་དང་ཕྱི་རོལ་པ་ལ་གྲགས་པའི་རིག་བྱེད་བཞི་ལ་སོགས་པ་དེ་རྗེས་འོ་ཨ་ནི་མིང་ཚིག་བརྗོད་པ་ཀུན་ལ་ཡང་བརྟེན་ཏེ་ཡོད་རེད། དེ་འདྲའི་མིང་ཚིག་བརྗོད་པའི་གཞི་དེ་ག་འདྲ་ཟེར་དུས་ཡི་གེ་སྦྱོར་བ་རེད་ཟེར་འདུག་མ་སྔ་ཕྱི་འབྲེལ་བྱས་ཡོང་ཡག་འདྲ་པོ་འགྲེལ་བཤད་རྒྱག་སྟངས་གཅིག་བྱས། ཡང་འགྲེལ་བཤད་རྒྱག་སྟངས་གཅིག་ལ་ཡང་བསླབ་པ་ཀུན་གྱི་གཞི་འཛིན་བྱེད་ཟེར་དུས་ཙམ་པ་འོ་ནང་པ་ལ་ལྟོས་ཏེ་ཡི་གེ་སྦྱོར་བ་དེ་གལ་ཆེན་པོ་རེད་ཅེས། རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ་ཟེར་དུས་ཕྱི་རོལ་པ་ལ་ལྟོས་ཏེ་ཡི་གེ་སྦྱོར་བ་དེ་གལ་ཆེན་པོ་རེད་ཅེས། མིང་ཚིག་བརྗོད་པ་ཀུན་གྱི་གཞི་ཟེར་དུས་ཕྱི་པ་ནང་པ་གྲུབ་མཐའ་གང་ལ་མ་ཞུགས་པའི་འཇིག་རྟེན་པ་ཅིག་ཡིན་པ་ཡིན་ན་ཡང་རེད་པ། འོ་མིང་ཚིག་བརྗོད་པ་དེ་ཚོ་ཚང་མ་ལ་གལ་ཆེན་པོ་རེད་པ། བྱས་ཙང་དེ་འདྲས་བྱས་པ་ཡིན་ཙང་དེའི་སྨྲ་བའི་གཞི་དེའང་ཡི་གེ་སྦྱོར་བ་རེད་ཟེར་ན་འོ་འདུག་ཟེར་གྱི། ཞེས་པ་སྟེ་ལྷག་པ་ཚུལ་ཁྲིམས་དང་སེམས་དང་ཤེས་རབ་ཀྱི་བསླབ་པ་སྟེ་སངས་རྒྱས་པའི་བསླབ་པའི་གཞི་ཐམས་ཅད་ལྟོས་པའི་སྒོ་ནས་འཛིན་པ་བྱེད། བསླབ་པ་ཀུན་གྱི་གཞི་འཛིན་ཟེར་ཏེ་འཛིན་སྟངས་དེ་ག་འདྲས་རེད་ཟེར་དུས་ཙམ་པ་འོ་ཡི་གེ་ལ་ལྟོས་ནས་མ་ཉམས་པར་གནས་བསྡད་པ་ཡིན་ཙང་འོ་བྱས་ཙང་དེ་རེད་ཟེར་བ་དང་། ལྟོས་པའི་སྒོ་ནས་འཛིན་པ་བྱེད། ཕྱི་རོལ་པའི་ངེས་བརྗོད་མཆོད་སྦྱིན་སྙན་ཚིག་སྲིད་སྲུང་སྟེ་རིག་བྱེད་བཞི་ཡན་ལག་དང་བཅས་པ་ཟེར། ད་ངེས་བརྗོད་ཟེར་མཁན་དེ་འདི་ཡིན་པ་དང་། ཕྱི་རོལ་པ་ལ་ཡང་རྩ་རླུང་སྒོམ་སྟངས་རབ་ཀྱི་རྩ་རླུང་སྒོམ་སྟངས་ཀྱི་མན་ངག་རབ་དེ་འདྲས་རེད་པ། སྒོམ་རྒྱག་སྟངས་ལ་སོགས་པ་འོ་དེ་འདྲས་ཨ་ནི་པའི་གཞུང་དུ་ཚུལ་ལ་ཡང་ད་ངེས་བརྗོད་ཟེར་གྱི་ཡོད་འདྲ། དེ་ནས་མཆོད་སྦྱིན་ཟེར་དུས་ཙམ་པ། འོ་དེ་ནས་མངོན་མཐོ། རེད་པ། མངོན་མཐོ་སྒྲུབ་པའི་ཆེད་དུ་གཏོར་མ་བཏང་བ་ལ་སོགས་པ་ལ་ཨ་ནི་པའི་ཚོགས་འཁོར་བསྐྱང་བ་བཏང་བ་ལ་སོགས། འོ་དེ་ནས་སྦྱིན་པ་བཏང་བ་ལ་སོགས་པ་འོ་དེ་རྗེས་གང་ག་ལོ་ལ་ཡང་མཆོད་སྦྱིན་ཟེར་གྱི་ཡོད། ད་དེ་ནས་སྙན་ཚིག་ཟེར་དུས་ད་ད་གིན་ཐོས་དེ་ལ་ཡང་རོབ་ཙམ་རེ་ཅིག་འགྲོ་སོང་། འོ་སྡེབ་སྦྱོར་གྱི་ཚིགས་བཅད་ཟེར་དུས་ཙམ་པ་ད་ཡི་གེ་ཕན་ཚུན་སྦྱོར་བ་གི་འོ་ཨ་ནི་པའི། དེ་རྗེས་ཀྱི་རྣམ་གཞག་བཤད་བཞག་དེ་རྗེས་དེ་ལ་ཡང་ཨ་ནི། སྙན་ཚིག་ཡིན་བྱས། སྲིད་སྲུང་ཟེར་དུས་ཙམ་པ་ད་རིགས་བཞི་གི་ནང་ནས་རྗེ་རིགས་དང་བྲམ་ཟེ་ལ་སོགས་པ་འདི་རྗེས་དེ་པའི་རིགས་མཐོ་པོ་ལྷ་ཡི་རིགས་རྒྱུད་ཞེ་པོ་ཅིག་ཡིན་ཟེར་ལབ་བསྡད་པ་ཡིན་ཙང་འོ་དེ་འདྲའི་རིགས་རྒྱུད་དེ་ཨ་ནི་པའི་སྲུང་བ་དང་སྤེལ་བ་དང་ཅི་དང་ལ་སོགས་པའི་ཆེད་དུ་ལ་ཡང་བྱིས་པ་རེད་པ། བྱིས་པ་གསོ་སྐྱེད་བྱེད་སྟངས་ལ་སོགས་པ་འོ་དེ་རྗེས་དེ་ལ་ཡང་སྲིད་སྲུང་ཟེར་ནས་ཀྱི་འོ་འདི་རེད། ད་བཞི་པོ་དེ་དེ་རེད། ད་དེ་གི་ཡན་ལག་དེ་ལ་ཡང་འདི་འདྲའི་རབ་ཅིག་འདུག་ད་བསླབ་པ་ཆོ་ག། བསླབ་པ་ཆོ་ག་ལུང་སྟོན་དང་ངེས་ཚིག་བཀའ་བཅད་ཐོབ་པ་དང་སྡེབ་སྦྱོར་རྣམ་པར། འོ་དེ་ནས་སེམས་པ་དང་རིག་བྱེད་ཡན་ལག་དྲུག་དང་ལྡན་ཟེར་དང་འདི་ལ་ཡང་རིག་བྱེད་རྩ་བའི་བཞི་པོ་དེ་ལ་ཡང་ཡང་ཕར་ནང་གསེས་དབྱེ་དུས་ཙམ་པ་ཡན་ལག་བྱས་ཡན་ལག་ལ་ཡང་དྲུག་བྱས་བྱས་འོ་འདུག་སེ་ཡོད་ས་རེད། ད་གང་ཅི་ཕྱི་རོལ་པ་ལ་ལྟོས་ཏེ་ཡི་གེ་སྦྱོར་བ་དེ་རིག་བྱེད་བཞི་དང་ཨ་ནི་པའི་ཡན་ལག་དང་བཅས་པ་གང་ག་ལོ་པའི་སྨྲ་བའི་རྒྱུ་བྱས་ནས་ཀྱི་གལ་ཆེན་པོ་ཞིག་རང་རེད་ཟེར། འོ་ད་དེ་གསུངས། ཡན་ལག་དང་བཅས་པ་རྣམས་དང་། ད་དེ་མ་ཡིན་པའི་རིག་བྱེད་རིག་གནས་ཐུན་མོང་བ་རེད་པ། དཔེར་ན་ང་ཚོ་ཡོངས་གྲགས་ནམ་རྒྱུན་ནམ་ཞག་རྒྱུན་དུ་ཡོངས་སུ་གྲགས་གྲགས་དེ་ད་བཅུ་ཕྲག་རིག་པའི་གནས་ཟེར་མཁན་དེ་ནང་ལོགས་ལ་ཡང་ནང་དོན་རིག་པ་བཤད་མི་དགོས་བྱས། ནང་དོན་རིག་པ་ད་ད་གིན་ཡི་གེ་བསླབ་པ་ཀུན་གྱི་གཞི་འཛིན་བྱེད་ཟེར་མཁན་དེ་ནང་ཕྱིན་ཚར་བ། ད་དེ་མ་ཡིན་པའི་ཨ་ནི་བཟོ་རིག་པ། གསོ་བ་རིག་པ། སྒྲ་རིག་པ། ཚད་མ་རིག་པ་ཟེར་ཏེ་རིག་གནས་ཆེ་བ་ལྔ་གི་ནང་ནས་འོ་བཞི་པོ་དེ་སྨྲ་བ་ཡང་ཨ་ནི་ཡི་གེ་སྦྱོར་བ་གལ་ཆེན་པོ་ཞེ་དྲག་རེད། བཟོ་ཟེར་ཏེ་བཟོ་ལ་ཡང་ད་ལུས་བཟོ་བྱས་ངག་བཟོ་བྱས་ཡིད་བཟོ་བྱས་ཡང་ལུས་ངག་ཡིད་གསུམ་བཟོ་ཁ་ཁ་བཞག་རེད། དེ་ནས་གསོ་བ་ཟེར་དུས་ཙམ་པ་སྨན་རེད། སྨན་ལ་གསོ་བ་འགྱུར་སྟངས་ག་རེ་ཟེར་ཏེ་ང་ཚོ་ན་ཡོང་དུས་ཙམ་པ་འབྱུང་བ་བཞི་པོ་དེ་འཁྲུག་ཡོང་གི་ཡོད་རེད་པ། ཁ་ཤས་ཡར་འཕེལ་ཁ་ཤས་མར་ཉམས་འོ་འདུག་བྱེད་དུས་ཙམ་པ་ཨ་ནི་ང་ཚོ་ན་གི་ཡོད་རེད་པ། བྱས་ཙང་སྨན་བཏང་དུས་ཙམ་པ་འབྱུང་བ་མར་ཉམས་བསྡད་མཁན་དེ་བྱས་ཏེ་ཡར་གསོ་གི་ཡོད། ཡར་འཕར་བསྡད་མཁན་དེ་བྱས་ཏེ་མར་བཅག་གི་ཡོད་རེད། འོ་བྱས་ཙང་འདི་འདྲས་བྱེད་དུས་གསོ་བ་ཟེར་སྨན་ལ་ཡར་གསོ་དགོས་དེ་རེད། དེ་ནས་སྒྲ་རིག་པ་ཚད་མ་རིག་པ་ཟེར་ད་ཐུག་གི་ཡོད། འོ་བྱས་ཙང་འདུག་བྱས་ནས་ཀྱི་འོ་དེ་བྱས་ཨ་ནི་རིག་གནས་ཆུང་བ་ལ་ཆ་བཞག་པས་ན་འོ་ག་རེ་བྱེད་དགོས་ནས་ནི་མ་བྱེད་ད། སྙན་ངག་མངོན་བརྗོད་སྡེབ་སྦྱོར་སྐར་རྩིས་ཟློས་གར་བྱས་འོ་དེ་བྱས་དེ་ད་རིག་གནས་ཆུང་བ་ལྔ་རེད་པ། བྱས་ཙང་ད་མདོར་ན་འོ་རིག་གནས་གང་ག་ལ་ཨ་ནི་པའི་སྨྲ་བ་བྱེད་ཡ་ལ་ཡ་མེད་ཐབས་མེད་པའི་ཡི་གེ་སྦྱོར་བ་དེ་གལ་ཆེན་པོ་ཞེ་དྲག་རེད། བཟོ་གསོ་སྒྲ་རྩིས་ལ་སོགས་པ་ཤེས་བྱ་རིག་པའི་གནས་ཀྱི་གཞུང་ལུགས་མཐའ་དག་སྨྲ་བ་རྣམས་ཀྱིས་བརྗོད་པ་ཡིན་ལ། སྤྱིར་ཡི་གེ་ལས་མིང་། མིང་ལས་ཚིག་འབྱུང་བ་ཡིན་པའི་ཕྱིར། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཟེར། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཟེར་དུས་གྲུབ་མཐའ་ཞུགས་པ་དང་མ་ཞུགས་པ་སུ་ལ་ཡིན་སུ་གྱུར་ན་ཡང་ཡི་གེ་སྦྱོར་བ་དེ་གལ་ཆེན་པོ་ཞེ་དྲག་རེད། མིང་ཚིག་སྦྱོར་བ་ཐམས་ཅད་གཞི་མཐུན་པའི་ཕྱིར། ཡི་གེ་སྦྱོར་བ་ཤེས་པར་བྱའོ་ཞེས་སོ། ལགས་ལགས་སོ། ད་འོ་དེ་ལ་ཞར་བྱུང་བྱས་ད། ད་ལྟ་འདི་ག་རེ་ཡིན་ན་མ་བྱུང་། ཞར་བྱུང་འདི་དགོས་སོགས་ཆོས་བཞི་རེད། ཨ་ནི་དགོས་སོགས་ཆོས་བཞི་སང་ཉིན་ཞུ་རྒྱུ་བྱས། ད་ད་ལྟ་ངས་ཞུས་བཞག་པ་དེ་ཡང་། རེད་བ། ངས་དང་པོ་ང་ཚོ་ག་ནས་ཡོང་བ་རེད་ཟེར་ན་ཙམ་པ། འོ་དེ་ནས། གཞུང་སྤྱིའི་ཡན་ལག་དེ་ལ་ཡང་ཨ་ནི་མཚན་སྨོས་པ་དང་འགྱུར་ཕྱག་གཉིས་ཀྱི་ནང་ནས་འོ།